བྱེད་ཀྱི་མིན་ཡིན་ཅེ། ང་དེར་བྱེད་ཀྱི་མིན། ཧ་གོ་འདུག་གས། ང་དེར་ཁྱོད་རང་བཤད་རྒྱུ་དེ་ག་བྱེད་ཟེར་ཡ་དེ་ང་བྱེད་ཀྱི་མིན། ཧ་གོ་འདུག་གས། ང་ཅི་ཉན་པ། ང་གཉེར་དུག་ལོག་བཀྲུས། དེ་ནས་ཕོར་པ་བཀྲུས། ག་ཅི་ཉན་པ། བཟི་སྨན་མང་མདོག་ཁ་རྒྱབ་ཤག་ནམ་རྒྱུན་ནས་བཟི་སྨན་ག་པར་འཐུང་འོང་ནི། བཟི་སྨན་འདི་ཟ་གི་མེད་ད། འོ་ཧ་མ་གོ་ནི་མ་རེད། འདི་རྐུབ་ཚ་ནས་འདིར་འདུག་ཨ། ཟ་ཡ་ཡོད་པའི་ཨོ་ཙི་རེད། ག་རེ་གོ་ཁ་ལག་ཅིག་བཟོས་མི་འདུག་ཡ། བཟི་སྨན་མེད་མདོག་སྐད་མང་ཞིག་རྒྱབ་རྒྱུ་ག་རེ། ཡོ་ཡོ། ད་དེ་ལས་ཐ་མག་འཐེན་འཐེན་ཚར་སོང་། གཉེར་དེ་གྲོ་ཚང་དེ་གི་དུག་སོ་རྒྱབ། ཕོར་པ་བཀྲུས། ཕོར་པ་བཀྲུས་ཚར་སོང་། འདི་ནས་ཁྲོན་དུ་ཡ་རྒྱབ་ཤི་མ། ང་དཀོན་མཆོག་ཞིག་གིས་བསམ་ན་དངོས་གནས་ཡིན་ད། ངས་ཕྱི་ལོགས་ལ་དཀའ་ལས་བརྒྱབ། ལས་ཀ་ཕྱིན། ནང་ཚུར་ཡོང་སྤུ་གུ་སློབ་གྲྭ་སྐྱེལ། ནང་ཕྱི་ཐག་དང་གང་ང་རས་བྱེད་དགོས། གཙང་སྦྲ་ག་སྒོ་ནས་རྐུབ་ཏོ་ངས་བྱེད་དགོས། སུ་གཅིག་མ་བྱས་ན་སེམས་ནང་གཅིག་བྱེད་ཀྱི་མི་འདུག་ཨ་ཙི། དངོས་གནས་ཡིན་ད། ང་དཔའ་མོ་མ་རེད་ད། ང་དཔའ་མོ་ང་ཁྱོ་ག་རེད་ད། ང་དཔའ་མོ་མ་རེད་ད། ཁ་ར་ཁོ་དེ་རིང་དུག་ཟེར་ར་ཁོ་བར་ཚད་ཟེར་དྲན་གྱོ་སོ་བར་ཆོ་ཆོ་ཆོ་ག་ཅི་ཅག་སུ་ཡོད། ནམ་རྒྱུན་ནས་ཚོ་ཧ་འདྲ་སྐྱེ་འོ་རུ་ནི། ལྟོས་ཤིག་གྲོང་པའི་མི་དེ་ཚོ་འདི་ཟེར་ནས་འདུག་གས། ང་གཅིག་བྱས་ཤུག་གཅིག་བྱས་ཤུག་ང་འདིར་བཤད་རྒྱུ་དེ་ག་གང་བྱེད་ཐུབ་མི་འདུག་ད། ཨོ་ང་བཤད་རྒྱུ་དེ་ག་བྱེད་ཀྱི་མིན། ད་ཁོ་ཤོག་པོ་ལེན་བྱེད་ད། བར་ཆ་ཚར་ཚར། ང་ག་རེ་བྱེད་ཉན་པ། ཁྱོད་ག་རེ་བྱེད་ཉན་པ། ཏན་ཏན་ཏིག་ཏིག་ང་བྱེད་ཀྱི་མིན་ཡིན་ཅེ། ང་འདིར་བྱེད་ཀྱི་མིན། ཧ་གོ་འདུག་གས། ང་འདིར་ཁྱོད་རང་བཤད་རྒྱུ་དེ་ག་བྱེད་ཟེར་ཡ་དེ་ག་ང་བྱེད་ཀྱི་མིན། ཧ་གོ་འདུག་གས། ང་ག་རེ་བྱེད་ཉན་པ། ང་གཉེར་དུག་ལོག་བཀྲུས། དེ་ནས་ཕོར་པ་བཀྲུས། ག་ཅི་ཉན་པ།